ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་གི་ང་ཡི་བརྙན་ཐུང་གཙོ་བོ་དེ་ག་རེ་སྒང་ལ་བཟོ་ཡ་ཡིན་ལབ་ན། ང་ཚོ་ད་ཁྱི་མང་པོ་ཅིག་ཡ་ཕྱི་ལོགས་ལ་ད་གནམ་གཤིས་གྲང་མོ་དེ་འདྲའི་སྒང་ལ་ལྷག་འགྲོ་གི་རེད་ར། དེ་ག་ལ་གནམ་གཤིས་གྲང་མོ་ད་ང་ཚོ་དགུན་ཁ་འགོ་བཙུགས་རོགས་ཡོད་ར། འོ་བྱས་ནས་ད་ཚང་མ་ཕྱི་ལོགས་ལ་ལྷག་དུས་ཙམ་པ་ལ་སྙིང་རྗེ་ད་དཔེ་འཁྱག་གི་ར། འོ་བྱས་ནས་ད་རིང་ང་རང་གི་གཙོ་བོ་དེ་ག་རེ་བྱེད་དགོས་བསམ་སོང་ལབ་ན། ཁོ་ཚོ་ལ་དུག་ལོག་ཁ་ཤས་ཉོས། ཨ་ནི། ཁ་ཤས་ད་དུག་ལོག་ཉོ་རྒྱུ་གི་ཏག་ཏག་བྱེད་ཀྱི་རེད་ལ། ཁ་ཤས་ད་ཡང་བྱེད་མ་ར། འོ་བྱས་ནས་མི་འདས་དུག་ལོག་ཉོས་ཚར་སྐྱོ་དེ་ཚོ་ཁ་ཤས་གཏུབ་དགོས་ས་ལ་གཏུབ། བཙེམ་དགོས་ས་ལ་བཙེམ། འདྲ་འགྲོ་བྱེད་ར། ཨ་ནི་ཁོ་ཚོ་ལ་ཕར་གཡོག་ཐུབ་ན་འགྲོ་བསམ་ས། འོ་དེ་བྱས་ནས་ང་ཚོ་དེ་རིང་དུག་ལོག་ཉོ་བ་འགྲོ་ཡ་བྱས་ཡིན། ད་ནང་གི་ཁྱི་ད་ང་ཚོ་ད་སོ་སོ་ཉར་དུས་ཙམ་པ་ལ་འོ་ད་དྲག་གི་ར། འོ་བྱས་ནས། ད་ཁ་ལོ་ཕྱི་ལོགས་ཁྱི་དེ་ཁྱེར་བྱས་འགྲོ་རྩིས་ར། འོ་བྱས་དུག་ལོག་འགྲོ་ཉོ་ཡ་བྱས་ཡིན། ད་ཁ་ལག་ད་སྤྲད་མཁན་ད་ཁ་ཤས་འདུག་ར། ཡག་པོ་འདུག་ང་ཚོ་ད་ལྡི་ལི་ལ་ཡོད་དུས་ཙམ་པ་ལ་མང་ཆེ་གི་དགོང་དག་ཁ་ལག་དཔེ་ཡག་པོ་སྤྲད་ཀྱི་འདུག་ད་ཞོགས་པ་དེ་སྤྲད་མཁན་ཞེ་དྲག་ཞེ་དྲག་མི་འདུག་འགྲོ་དྲན་གྱི་འདུག་ར། ཁ་ཤས་ད་ང་ཚོ་མཚམས་མཚམས་སྤྲད་ཀྱི་ཡོད་ཡ། ད་འོ་མ་འགྲོ་ད་གང་འདྲ་ཡོད། ད་ཁ་ལག་འདྲ་མི་འདྲ་འགྲོ་སྤྲད་ཁ་བྱེད་ཀྱི་ཡོད་ཡ། ད་ཡིན་ནའི་ད་གཡས་གཡོན་ལ་ཡོད་རྒྱུ་དེ་ཚོ་ཡ་ད་བྱེད་ཐུབ་ན་ད་དཔེ་ཡག་པོ་འདུག་ད་ཁྱི་དེ་ཚོ་ལ་སྙིང་རྗེ། དགོང་དག་དཔེ་གྲང་པོ་ར། མཚན་མཚན་ཁོང་ཚོ་ས་སྒང་ལ་ཉལ་ཡི་ར། ཨ་འདྲའི་སོ་སོ་ཉལ་ས་ཉལ་ཁྲི་སྒང་ལ་ཡར་འཛེགས་ནས་ཉལ་ས་འགྲོ་ཡོད་ར། དེ་འདྲའི་ཁེ་ཁེ་ཡོད་མ་ར། འོ་བྱས་ནས་ཨ་ནི་ད་ད་རིང་དུག་ལོག་ཉོ་བ་འགྲོ་ཡ་བྱས་ཡིན། ཨ་འདི་ནི་མ་ཟིན་ཟིན་གནང་རོགས་གནང་། ཨོ་ཚང་མ་ལོ་ད་ང་དང་རོགས་པ་ཡ་དེ་ལ་འགྲོ་དེ་གར་ས་དེ་ཅ་ལག་ཁ་ལག་ད་དུག་ལོག་དེ་ཚོ་ཉོ་བ་འགྲོ་དེ་ཡོད། ཁྱི་ལ་དུག་ལོག་དེ་ཚོ་ཉོ་བ་འགྲོ་དེ་ཡོད། ཨ་ནི་ད་ད་ལྟ་རོགས་པ་ཡ་མདུན་ལ་འགྲོ་སོང་ཡིན་ར། ཨ་ནི་ཁོ་ཚོ་ན་ཁྱི་མ་དེ་ལ་ཕར་སླེབས་ར། ཁོང་ཚོ་ད་ལྟ་དེ་ལ་འཛུལ། ཀྲིན་པུ་ན་ཕར་འཛུལ་ཚར་ར། ཨ་ནི་སྐད་ཆ་བཤད་ཤེས་ཀྱི་གོ། ཨོ་ད་ང་ཚོ་དེ་ཀྲིན་པུ་ན་ཡར་འཛུལ་བསྡད་ཡོད། ཨ་ནི་ད་ཁ་ལོ་དེ་ཅ་ལག་དེ་ཁ་ལོ་ཉོ་ག་འགྲོ་ཡ་རེད། དུག་ལོག་དེ་ཉོ་ག་འགྲོ་ཡ་རེད། ཉོ་ག་འགྲོ་བསྡད་ཡོད། ཨ་ནི་རོགས་པ་དེ་རོགས་པ་ལ་གིབ་རག་ཟེར་བསྡད་ཀྱང་། ཨ་ནི་མ་འགྲོ་བསྡད་ཡོད། ལམ་ཁ་དཀྱིལ་མ་དེ་ད། ད་ལྟ་མོ་ཊ་འགྲོ་ཉེན་འགྲོ་འདུག་འདི་ནས་མ་ཡ། མོ་ཊ་དཔེ་མང་པོ་འགྲོ་ཉེན་འགྲོ་འདུག་ད་ལོ་ད་གནམ་གཤིས་ཨོ་སུ་ད་རིང་ད་ཡ། ད་ལྟ་ཉིན་གུང་འགྲོ་ད་ཅི་ད་གནམ་གཤིས་ཏིག་ག་ལ་འོར་ད་ཚ་བ་ཨོ་སུ་ར། ཨ་ནི་ཁ་ལོ། གཞན་པ་ཞོགས་པ་དགོང་དག་དེ་ཚོ་དཔེ་གྲང་མོ་འདུག་དེ་འགྲོ་དེ་ཤི་ད་མོ་ཊ་ད་ལྟ་མོ་ཊ་མང་པོ་འདུག་ང་དེ་ནས་མར་འགྲོ་ཡོད། མན་ཇུ་ཊི་ལ་ནས་ཡ་ང་ཚོ་ད་ལྟ་མར་འགྲོ་དེ་ཡོད། ད་ས་ཆ་ཞེ་དྲག་ཐག་རིང་པོ་མ་རེད་ལ་ཟེར་ཡ། འགྲོ་ཡ་རེད། ད་དུག་ལོག་ག་ལེར་འགྲོ་དུས་ད་རང་ནི་འོ་ལ་སླེབས་ར་ནི་སྐྱོང་དེ་ཚོ་ལ་མ་རེད་ལ། ད་ཧོ་གི་ཡ་རྒྱ་གར་ལ། ས་ཆ་ད་ཧ་ལོ་པོ་ལུ་ཤན་མང་ཧན་ད་ཨེར་པོ་ལུ་ཤན་དཔེ་མང་པོ་ད། མོ་ཊ་ཁོ་རང་གི་ཧ་གོ་ད་ཁྱོད་ཚོ་དེ་རེད་རེད། དེ། རེད། ད་འོ་ལ་ལེ་ར་ནི་ངས་དེ་ཆོ་གོ་ཅན་གྱི་དེ་ཆོ་གོ་ཨ་ཆོ་གོ་ལ། ཨོ་ད་ང་ཚོ་དེ་འགྲོ་བསྡད་ཡོད། དེ་ག་འགྲོ་བསྡད་ཡོད། དེ་ཉོ་ལོ་དེ་ཚོ་ཉོ་ག་འགྲོ་ག་འགྲོ་སོང་ད། ང་ཀྲིན་པུ་ནས་ལ་བབས་ཚར་ཟིན། ད་དུག་ལོག་ཉོ་ས་ལ་དེ་འགྲམ་ནང་ལ་སླེབས་འདུག་ཨ་ནི་ཁྱེད་ཚོ་ལ་དུག་ལོག་དེ་ཚོ་སྟོན་གི་ནས་གི་ཆོག་ད་དུག་ལོག་འདྲ་མི་འདྲ་ཡོད་རེད། ཁོང་ཚོ་ཁྱི་ལ་ཉོ་ཡ་ར། ཨ་ནི་ང་ཚོ་དུག་ལོག་དེ་འདྲ་ལ་ཉོ་བ་ལས་ཡིན་ལས་ཅོ། ཉོ་རེད་ད། དུས་དང་རི་བོང་། དེ་ལ་སེམས་ཅན་ལ་གོ་བས་ན་སེམས་ཅན་ཉོ་ས་རོ་འདུག་འདུག་ས་དེ་སེམས་ཅན་འདྲ་མི་འདྲ་ཚང་མ་འདུག་ཡ། འགྲོ་རེ་ཤི། ཨ་ཟ་ན། འདི་ལྟ་ར་ལ་འགྲོ་དེ་ཡོད། ཡ་ཧོ་དོ། ཧོ་དོ། ད་ངས་སེམས་ཅན་དེ་ངོ་སེམས་ཅན་དེ་ལ་རི་བོང་འདུག་ཡ་རི་བོང་། སེམས་ཅན་འདྲ་མི་འདྲ་འདུག་ཨོ། ང་ཚོ་ད་ལྟ་འདི་ལ་འགྲོ་དེ། ཨ་ནི། ད་ཅ་ལག་འདི་དོ་ད་ག་ག་མ་འཇུ་མ་འཇུ་ག་རེ་ཉོ་ཉོ་འགྲོ་འདུག་ར་ཡ། ཉོ་ཉོ་འགྲོ་ཉོ་ན་ལེགས་འགྲོ། ག་འགྲོ་དེ་ཚོ། འདི་ནང་འགྲོ་མེད། ཨ། འགྲོ་འདུག་ད། ཁོ་རང་ཟ་ཡ་རེད་ཟེར། ད་དེ་ཀྱི་མ་མ་ཟ་མ་འདུག་ཕེ་ས། ཧ་ས་ཡོད། ཧོལ་ཏ་ག་ཧོ། དེ་ན་དེ་དེ། ཤོག་ད་དེ་ནས་ཤོག་ད་དེ་སུ་ཤོག་ད། ཚང་མ་ལ་ད་དེ་ནས་འགྲོ་བསྡད་ཡོད། དེ་འགྲོ་བསྡད་ཡོད། འགྲོ་བསྡད་ཡོད། དེ་ཚེ་ག་དོ་དེ་ནི་པ། འདི་འདི། ལོ་དེ་ཁ་ལག་འདྲ་མི་འདྲ་འདུག་འདུག་ཡ། འདི་འདི་འདི་ཡ། ད་ད་འདྲ་མི་འདྲ་འདུག་ཡ། ཧོ་ད་དེ་འདི་འདི་ལ་ད་ཡག་པོ་ཞེ་དྲག་མི་འདུག་ད། ཧོ་ད་བ་འགྲོ། ཧོ། སྤུ་ཆུང་ཆུང་ཅིག་འགྲོ་འདི་སྙིང་རྗེ་མོ་རེད་འདི། ཏིག་སེ་ལུག་ལུག་ཡོད་ན་འགྲིག་གི། མཐུག་པོ་མཐུག་པོ་ལྟ་ཡ་མ་ལྟ་ཡང་། མཐུག་དྲགས་ན་ཡང་ཡག་པོ་མ་རེད། ད་ད་ག་ལ། ཨོ་འདི་ཡག་ཐོག་འདུག་གི། कितना के ये तो? ཏིག་ཁ་ལོ། 100रुपये। 100། ཨ་ལས། མ་རེད་ཆེ་ཆུང་ད་ད་ཡང་། ཆེ་ལ་འདི་ཉོ་ར་མ། ཆེ་ཆུང་ལ་འདི་ཉོ་འདི་ཉོ། ཏིག་ད་ད་ཚོན་ཁྲ་རོ་ད། ཚེར་རྒྱ་ཡག་པོ་མ་བསྟན་ཚེ། ཏིག་ཕ་ཐེབས་ཆུ་རྒྱ་རོ་ཡོད་འདི། ཡོད་ད་ཡོད་ཤ་མི་གི་ཆེ་ཆུང་། འདི་ཡག་པོ་མི་འདུག་ར། དེ་ད་དེ་ཡག་པོ་འདི་དེ་ཆུང་ཆུང་། དེ་ག་ནས་འདུག་ཨ་ལས་འདི་ད་གྱོད་གཏུག་རེད་དོ། གང་ལ་སུ་འདུག་ར། འདི་ཡག་པོ་ཟེར། དེ་འདྲ་རུ་གཅིག་རྒྱབ་མ་འཐེན་ད། དེ་ཁ་བྲིས་ཤག་ལའིབ་རེན་ཅིག་བྲིས་ཤག་ད། ये कितना के? 150। 150। थोड़ा सा कम दे दो, हम ज़्यादा लेंगे। कितना दिए? 20रुपये कम दे दो। हाँ, 20 तो है। 20 कम दे, वो ले दो। हाँ, बस। ད་ད། དེ་ཉོ་རེད། ཐོང་མ་འཐེན་ད། དེ་ཅིག་བྱས་ར་དེ་ཆུང་དྲགས་ཆུང་དྲགས་འདུག་གི་དེ་ག་སྟི་རེད། ཆུང་འདུག་ཏག་ཏག་ཁྱི་ཆུང་བ་ལ་འདི་འདྲ་བྱས་ར་དེ་ཁྱི་དེ་ཆེ་ལ་ག་འདྲ་རོ་ཉོ། དེ་དེ་ག་འདྲ་འདུག་སྤོ་སི་ག་ཅི་འདྲ་ཞིག་འདུག་དེ། ཨ་ནི་ཡང་དེ་མ་གཞི་དྲང་མོ་རུ་མཐོང་ཡ་རེད་ཤག་དེ་ཉོས་ར་གཏུབ་དགོས་གཏུབ་ནས་བཟོ་བཅོས་རྒྱག་དགོས་ད། བཟོ་བཅོས་རྒྱག་ཡི་ར། འདི་ཆོས། དེ་ཉོ་བ་དེ། ཁོ་དོ། པིང་པིང་རེད་ཁ་རེད། ཚོན་ཁྲ། དེ་ཆུང་དྲགས་ཟེར་དེ་ཚེ། དེ་ལས་ཏིག་ཕ་ཆེ་སོ་ཡོད་ལ་ད། ཁྱེད་ཡང་དེ་འདྲ་ཆུང་ཆུང་མེད་ཨ། ཏྲའི་དེ་པི་དེ་འོར་སྐད་དེ། བྱོན་པས། ཨ་ལས་དེ་འདྲ་ཆེ། དེ་མ་ཡ་ར། དེ་ད་མ་ཡ་དེ་ད་ཏིག་པིང་པིང་འགྲོ་ཤག་དེ་ཡག་པོ་མི་འདུག་ད་གཞན་པ། གཞན་པ་ཡག་པོ་མི་འདུག་སྙིང་རྗེ་མོ་ཞེ་དྲག་མི་འདུག་དེ་ལས་མེད་འདི་ད་ཆོག་སོང་མ་དེ་འོ་གང་ཟུར་དུ་ཁྱེད་ཚོ་ཞུ་དུ། རེ་སྐྱོ་དུ་མ་ར། དེ་ག་རེ་དེ་ག་རེ་ཞིག་དུ་དུ། དེ་འོ་ཟེར་ཟེར་དུ། དྲི་དེ། ཁྱེད་ཤེས་འདི་ཡག་པོ་རེད་ད། ये कितना के? 100। ཨ་མ་ཡ་ཀི་རེད། थोड़ा सा कम देने पड़ेंगे भाई साहब। ཕྱི་རྒྱལ་མ་རེད་ཁྱི་ལ་རང་ར་ད། थोड़ा सा कम दे दो, हम ज़्यादा लेंगे। ये कितना का है? रखते जाओ ये। दो। इसमें देखेंगे, ये है। ये तो है। ཁྱི་ཆུང་ཆུང་། དེ་འདྲའི་ཆུང་དྲགས། དེ་ལས་ཆེ། थोड़ा सा ऐसी थोड़ा बड़ा नहीं है। དེ་ཏག་ཏག་རེད་དེ། ཉི་སྒྲོན་ཉི་ཟླ། ཉི་སྒྲོན་ཉི་ཟླ་ལ་དེ་འདྲ། དེ་ད་ཆུང་མོ། དེ་མ་ཉོ། ཞོག་ཅིག་ཡ་རོ་མོ། དེ་སྤ་གླིང་ཚེ་འགྲོ་ཡོད་རྒྱུ་ཆེ་ས། ཚེར་ཡོད་རྒྱུ་ད་མ་ཉོ། ཚེར་ཡོད་རྒྱུ་མ་ཉོ། ढेर में छांट लो। हाँ। ले लो, जन्म कर लो। ཨོ་དེ་ནི་མ་ད། ཨོ་ཧོ། ཨོ་ཨེ་ཧ་ཆ། ད་གྲངས་མ་འདྲ་ཞིག་དེ་དེ་ནི་མ་རི་ར། ཨ་མ་གི་བུ་ཡེ་ཆིན། དེ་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 ད་ད་དེ་ཡ་ལེ་སྐྱ་ད། དེ་དེ། དེ་ད། ཡང་མི་འདུག་དེ། དེ་བེད་ཏྲ་ཏྲ་ཚ་ཏྲ་ན་ཡང་ཚོ་བེར་ར། ཡོག་ད་དེ། དེ་ཧ་ལེ་ད། དེ་གས་མ་རེད་གང་ལ་ལུག་ལུག་ཞིག་ཆ་ར་དེ་ནི་མ་གཏུབ་ཤག་ན་འགྲིག་ནས། ཁོ་ལ། དེ། ལྗང་གུ་དེ་ཆུང་དྲགས་ས་རེད་དྲན་ས། ཅི་ཡིན་ཁ་ལ། དེ། ཡོག་འདུག་ཁྲོ་ཡོག་འདུག་ཡོག་འདུག་འདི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 ། དུས་འདི་འདི། གཉིས་ཡོང་འདུག་དེ། འདི་འགྲིག་ས་རེད། འོ་འདི་འགྲིག་ས་རེད། དེ་གྱད་དེ་གྱད་ཡོད་ཀྱོག་ཚང་མ་མཉམ་དུ་བཞག་ད་དེ་ཚེ། འབྲུ་ཚ་ཀྱོག་ཚང་མ་མཉམ་དུ་བཞག་བཞག་གཅིག་འདི་ཆགས་ས། ད་དེ་འདྲ་ཅིག་བྱས་ར། དེ་དག་གོས་ཐུང་འགྲོ་རེད་ད། ད་དེ་དོ་ཡོད་ས་རེད་ཡ་ད། དེ་ནས་རག་ས་ར། ད་ཡིན་ནས། འོ་འདི་ཡག་པོ་འདུག་འདི་འགྲིག་ནག་རིལ་ལ་འདི་ལས་ཆེ་སྐོར་ད། འགྲིག་རེད། ཨ་ལེ། ཨ་ནི། དེ་དམར་པོ་རོ་ཞིག་ད་དེ་དམར་པོ་དེ་ག་འདྲས་འདུག་མཐུག་པོ་དེ། དེ་བི་ག་རེ་ནས་ཅིག་བྲིས་ད། དེ་རུ་འོ་ན་ང་ཚོ་ལས་ཀ་མང་པོ་འདུག་ད་ལས་ཀ་མང་པོ་ཡོད། हैंगर में उतारा था, वो भी लाके के रख दो। हैंगर में रखा था पहले। हाँ। कौन सा? उतारा था ना एक पीस तुमने। नहीं, नहीं, नहीं। अच्छा, लो। तो हैंगर का यहाँ है। ठीक है, ठीक है। ये वाले देख लो ना, ये पीस। ये, ठीक है। लाइए। ठीक हो रहा है। हाँ। ये ཆུང་དྲགས། ये ཆུང་དྲགས། थोड़ा सा इसे बड़ा बड़ा। बड़ा बड़ा मिल जाएगा। बड़ा बड़ा वहाँ ढूंढो। बहुत बड़ा तो अच्छा नहीं है ना। हाँ। अच्छा। ཀའོ་དེ་འདྲ་འདུག་सर, वो बटन वाला नहीं है? बटन ठक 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 वाला नहीं? थोड़ा सा पतला चाहिए, ཁ་ལོ་ད་མཐུག་པོ་མཐུག་པོ་ཞེ་དྲག་ཡག་པོ་མི་འདུག་ར་དེ་ཚོ། उसमें तो उतार लो ना। हाँ, यहाँ। हाँ, हाँ, देखो, यही है तो वहाँ। कौन सा वाला? ये अंदर है, सर। ये ནང་ལོགས་རེད། इसके अंदर। अच्छा। ये देखेंगे। ཨ་མ་འདི་ད་རྒྱ་སྦུག་དེ་འདྲ་ལ་སྤྲད་ན་རུང་ཞིག་ས་མ་རེད། ད་མཉམ་དུ་མཉམ་དུ་ཉུང་ཉུང་བྱས་ར། ད་ཁྱི་ས་མ་རེད་སོང་ས་ཡིན་ན། སྤྲད། དེ་གཉིས་བྱས་ལ། ཆུང་ཆུང་རེད་ད། ཁྱི་ལ་ཉོས། ཡ་མུ་ན་སའི་ད་རྒྱ་སྦུག་ཆུང་ཆུང་རེད། དེ་ག་འདྲ་འདུག་དེ་ད། ནག་རིལ་འདི་ཡོད་ན། ཨ་ཡེ་ཚེར་འདུག་ཆུམ་འདུག་ཚེར་ཡོད་ན་ད་ཆོག་གི་རེད་མ་རེད། ཡང་ཁོང་ཚོ་གཉིས་ཀྱི་སྤུ་ཡོད་ར་དེ་ལྕགས་སྲིན་པོ་ཆགས་རེད། ཆེ་རེད་ད། གྲོང་འདྲ་ལས་འདུག་གི། ད་དེ་ཁྱེད་ཚོ་ཞིག་ཏུ་གོས་ཐུང་འགྲོ་ད་མ་ད་ས་ར་ལ། ཡག་པོ་མི་འདུག་ཕ་ད་ད་དེ་ནི་ཕ་མི་འདེ། དེ་རེད་དེ། རྒྱབ་དེ་ར་སོང་། དེ། འོ་ཚང་མ་ལོ་ད་ང་ཚོ་ཨོ་སི་ཉོས་ཚར་འགྲོ་རེད། ད་དེ་འདི་ལྕགས་ཤོག་དེ་ཡ་གང་འགྲོ་ཆགས་སོ། ཉོས་ཡིན། ད་ཕན་འགྲོ་ཐོག་ན་ད་འདི་སར་ད། ཅི་ཡ་དེ་ག་སི་ཉོས་རེད། འོ་ནི་དེ་ཉོས་པ་ཅིག་འགྲོ་རེད། འོ་དེ། འདྲ་མ་འདྲ་ཉོས་ད་འདྲ་མ་འདྲ་འདུག་འདུག་ཟེར་ར། ཤོག་དེ་ཚོ་ཤོག་ཨོ་ད་ང་ཚོ་ཉོས་ཚར་ཡིན། ལོ་ཚང་མ་ཉོས་ཚར་ཡིན། ད་ཡག་པོ་འགྲིག་གི་མེད་ད་ཧ་གོ་མ་སོང་ར། ཁ་ཤས་ཤིག་ཉོས་ཡིན་ར། ད་ང་ཚོ་ཡར་འགྲོ་བསྡད་ཡོད། ཡ་ད་ད་ལྟ་དེ་ཊ་ར་ཕིག་འགྲོ་ཡ། ཊ་ར་ཕིག་འགྲོ་སོང་། ཁ་ར་གཉིས་གཉིས་མ་ཁ་རང་ཁ་ར་ཤི་ད། འདི་དོ་ལ་ཡ། ཉེན་ཁ་ཚོགས་དང་མི་ཨ་ཅག་ཅག་མང་པོ་འདུག་ཡ། ཐང་དེ་ཤི་ད་ད་ད། འདི་ད་བེད་ཐང་དེ་ཡ་ཤི་ཡ། ག་བ་ཡིན་ནའི་ལས་མི་མང་པོ་འདུག་ཨ་ནི་མོ་ཊ་དང་ག་རེ་ན་ད་ཐང་དེ་ཤི་ཡ། This is traffic འདུག་ད་ར། བསྟན་ལགས་པ། བསྟན་ཚེ་རིང་། བསྟན་ཚེ་རིང་། བསྟན་ཚེ་རིང་ཡ། ལོ། ཨ་རེ་ཅི། ཏཱ་ར་ཀེ་བི་ཡ། ཏཱ་ར་ཏཱ་ར། དེ་བ་ན་དེར་དུ་འབབ་ཐུབ་རེད་དེ། ཡི་གེ་རེད། རྐུ་མ་རྒྱག་རྐུ་མ་རྒྱག་རྒན་མོ་ཁ་ལག་རྐུ་མ་རྒྱག་སོ་སྐད་ཡིན་པས། ཁ་ཅིག་ཁ་ཅིག་ཨོ་ཨེ་འདྲ་ཁ་ལ་ཡོད་ད། ངས་ཁྱོད་ཨེ་འདྲ་ཞིག་བི་ཌིའོ་ཡག་པོ་རྒྱག་ད། རེ་བ་ང་ལ་མེད་རེད་བསམ་གྱི་ཟེར། ང་། ཨོ་ཧ་ལོ་ཚང་མ་ལོ་ཚང་མ་ལོ། ཨ་ནི་ག་རེ་ཟ། ད་ད་ནི་དུག་ལོག་འགྲོ་གཡོག་ག་འགྲོ་ཡིན་ད་ར། དུག་ལོག་ད་ཁྱི་ཁ་ཤས་ད་དཔེ་ད་ཧ་ལོ་འདི་ད་དེ་སུ་རུ་ང་པོ་འགྲོ་སུ་འགྲོ་གི་ཨ་འདྲ་བྱེད་ད། ཨ་ནི་འོ་དེ་ཉེན་ཁ་ཚ་པོ་རུ་ཤི་ད། ཨ་ནི་ཁ་ཤས་ཁ་ཤས་ལ་ད་གཡོག་ཐུབ་མ་སོང་ར། ཨ་ནི་ད་ ད་མང་ཆེ་འགྲོ་གཡོ་གཡོ་ཡིན། ཨ་ནི་ཁ་ལོ་ད་གཡོ་ཐུབ་ས་ཐུབ་ས་འགྲོ་མང་ཆེ་གཡོ་ལ་ད་དེ་ཚོ་ལ་གཡོ་ཡིན། ཨ་ནི་སྙིང་རྗེ་ད་དེ་མ་རྒྱག་ན་འགྲིག་ས་རེད་འགྲོ་དྲན་སོང་། ཨ་ནི་ད་ང་ཚོ་ག་ས་དེ་ད་དུག་ལོག་དེ་ཚོ་ད་གྱོན་དགོས་མི་འདུག་བསམ་ན་ནི་ང་ཚོ་ཁ་ལག་འགྲོ་སྤྲད་ཡ་མ་བྱས་བསམ་སོང་། དེ་འདྲ་རོ་རེད། ད་རིང་གི་ལས་འགན་གཅིག་ཚར་བ་རེད་ད། དེ་འདྲ་རོ་རེད། ཨ་ནི་ང་གི་ཆེ་ནལ་ལ་གལ་སྲིད་དགའ་བོ་བྱུང་ཡིན་ན་ལའིཀ་ཤེར་ཨེན་སབ་སི་ཀ་རའིབ་དེ་ཚོ་བྱེད་རོགས་གནང་། ཐུགས་རྗེ་ཆེ། ཉ་དེ་ཤ། Good boy. འདྲ་ཡག་པོ་གྱོན་ཤི་ད། ཤི་དེ་དེ་འདྲ་ཡག་པོ་གྱོན་ཤི་དེ། ཨ་མ་ཉེ་དེ་ད། ཁ་ཤས་ཡག་པོ་གྱོན་འདུག་ཁ་ཤས་ད་གྱོན་རོགས་བྱེད་ཀྱི་འདུག་འདྲ་རོ་རེད། ཧ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་དུག་ལོག་གཡོ་ཚར་ཡིན། ཨ་ནི་ཁྱི་ཁ་ཤས་ད་གོན་ཡ་དཀའ་ལས་ཁག་པོ་དཔེ་འདུག་གང་ཡིན་ཟེར་ན་ཁོང་ཚོ་དེ་དེ་ཞིག་དང་སོ་རུ་རྒྱག་ཨ་འདྲ་ཞིག་དང་ཨ་ནི་ང་ཚོ་ཉེན་ཁ་ཚ་བོ་ཞིག་དང་ཨ་ནི་འོ་དེ་གི་ཁ་ཤས་ཁ་ཤས་ལ་གཡོ་ཐུབ་མ་སོང་། ཨ་ནི་ད་མང་ཆེ་ཤོས་འགྲོ་ཞིག་ལ་གཡོ་ཡིན། དེ་འདྲ་འགྲོ་རེད། ད་ཁོང་ཚོ་ད་གཙོ་བོ་ད་ང་ཚོ་མ་འཁྱག་ཅིག་བྱུང་ན་འོ་དེ་ཡག་ཤོས་ར་དེ་འགྲོ་བྱས། ཨ་ནི་ད་རྗེས་ལ་ང་ཚོ་ག་རེ་བྱས་ཡིན་ལབ་ན་ཁ་ལག་སྤྲད་འདྲ་བྱས་ཡིན། ཁ་ལག་ཉི་མ་ཉི་མ་ད་སོ་སོ་ཁ་ལག་དེ་ཚ་བོ་འགྲོ་མི་འདི་ཞོགས་པ་དང་དགོང་དག་དེ་མ་ཤོད་སྤྲད་ཡིན། འོ་དེ་འདྲ་ལབ་ཡིན། ཨ་ནི་ང་ཚོ་འདི་ནང་ལ་ཞལ་འདེབས་རྒྱབ་མཁན་ཁ་ཤས་ཤིག་ཡོད་རེད། འདི་ཚོ་ལ་ཚང་མ་ཐུགས་རྗེ་ཆེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་གི་བརྙན་ཐུང་འདི་ལ་གལ་སྲིད་དགའ་བོ་སྤྲོ་བོ་ག་རེ་བྱུང་ཡིན་ནའི་ལས་ཚང་མ་ལ་ལའིཀ་ཤེར་སབ་སི་ཀ་རའིབ་དེ་ཚོ་བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་གསར་པ་འགྲོ་ཡིན་པ་ཡིན་ནའི་མི་སྒེར་འོག་ལ་ག་རེ་ཟ་དམར་པོ་ཞིག་འདུག་དམར་པོ་དེ་འགྲམ་དེ་ལ་དྲིལ་བུ་ཅིག་ཡོད་རེད། དྲིལ་བུ་དེ་དཀྲོག་རོགས་གནང་། ཐུགས་རྗེ་ཆེ།